ཁ་སང་གཅིག་གིས་དེ་ཕེས་བུག་གཅིག་གི་ནང་ལ་ད་ང་ལོ་20་གྲྭ་པ་བྱས་པ་དེ་དཔེ་གྱོང་རག་སོང་། འདི་འདྲས་འདི་འདྲས་འདུག་པས། ངས་ནི་གྲྭ་པ་ལོ་ན་ཏག་ཏག་རེད་བ་ཟེར་གི་འདུག་མི། བྱས་ཙང་ཀ་འོ་འདི། དེ་ཚོ་ག་འདྲས་ཆགས་ཀྱི་ཡོད་རེད། ཆོས་རག་གི་ཡོད་རེད། སོ་སོ་པའི་གྲྭ་པ་བྱེད་ཡ་རག་གི་ཡོད་རེད། འདི་མ་དགོས་པའི་ཆོས་རག་གི་ཡོད་རེད། བླ་མ་མཇལ་གྱི་ཡོད་རེད། དབང་ལུང་ཁྲིད་སོགས། བསོད་ནམས་ཟེར་མཁན་དེ་ཟད་ཡོང་དུས་ཨ་ནི་བསམ་བློ་ཟུར་གཅིག་ནང་ལ་དོགས་པ། ཐེ་ཚོམ། རྣམ་རྟོག་ངན་པ། འོ་དེ་འདྲ་སྐྱེ་གི་ཡོད་རེད་ད། ཇོ་བོ་ཆེན་པོས་གསུངས་པ་ནང་བཞིན་བསོད་ནམས་ཟད་ཁར་བསམ་ངན་ཤར་ཟེར་དེ་ཡིན་པ་འདྲ། མི་ལ་བསོད་ནམས་ཞེ་དྲག་མེད་དུས་གཉིས་ནས་སོ་སོའི་མི་ཚེ་ལ་བླ་མ་ཡག་པོ་མཇལ་གྱི་མི་འདུག་ཡང་བླ་མ་མཇལ་བ་ཡིན་ན་ཡང་བླ་མ་རྩ་ནས་ཆོས་མདོ་སྔགས་ཀྱི་ཆོས་ཡག་པོ་ལུང་ཁྲིད་ཐོབ་ཀྱི་མི་འདུག་ཨ་ནི་སྔགས་ཀྱི་དབང་ལུང་ཁྲིད་གསུམ་ཐོབ་ཀྱི་མི་འདུག་ཡང་མདོ་དང་སྔགས་ཀྱི་དབང་ལུང་ཁྲིད་གསུམ་དེ་འདྲ་ཐོབ་པ་ཡིན་ན་ཡང་ཨ་ནི་ཉི་མ་གཅིག་གཉིས་ཟླ་བ་གཅིག་གཉིས་མ་གཏོགས་ཁུངས་མ་འཁྱོལ། ཡང་འགའ་ཤས་ལོ་10་15་ཅིག་མུ་མཐུད་ནས་ཕྱིན་པ་ཡིན་ན་ཡང་དེའི་གཞུག་གུ་ལ་ག་འདྲ་ག་འདྲ་བྱས་ཡིན་ན་ད་ང་ཆོས་ལ་ཡིད་ཆེས་བརླག་སོང་ཟེར་མཁན་མང་པོ་འདུག་དེ་འདྲ་ཡིན་ཙང་ཆོས་བྱེད་ཀྱི་བྱེད་ཀྱི་ལ་ཚོགས་གསོག་སྒྲིབ་སྦྱོང་བྱེད་དགོས་རེད་ཟེར་ནས་གསུང་ཡ་དེ་དཔེ་གནད་འགག་རེད། སྒོམ་གཅིག་པོ་རྒྱག་ནས་འགྲིག་གི་ཡོད་མ་རེད། སྒོམ་རྒྱག་ཡ་དེ་ལམ་གྱི་གཙོ་བོ་རེད། སྙིང་པོ་རེད། ཡིན་ནའི་དེའི་མཉམ་དུ་རྟེན་འབྱུང་ཡིན་ཙང་ཚོགས་གསོག་སྒྲིབ་སྦྱོང་མཉམ་དུ་འགྲོ། ཚོགས་བསགས་ཀྱི་བསགས་ཀྱི། སྡིག་སྒྲིབ་སྦྱང་གི་སྦྱང་གི། བླ་མ་དཀོན་མཆོག་ལ་སྨོན་ལམ་བཏབ་ཀྱི་བཏབ་ཀྱི། དངོས་གནས་དྲང་གནས་དེ་འདྲའི་འདྲ་པོ་ཅིག་སྒང་ནས་གཙོ་བོ་དེ་སྒོམ་རྒྱབ། ཨ་ནི་འདུག་སེ་འགྲོ་ན་ཨ་ནི་སྒོམ་དེ་ལ་ག་ལེ་ག་ལེ་ཁོ་གི་ནུས་པ་བྱིན་རླབས་འདྲ་པོ་ཅིག་ཐོན་ཡ་ཡོད་རེད། དེ་ཁྱད་མཚར་འདུག་ད་དངོས་གནས་དྲང་གནས་ཡིན། སོ་སོ་གི་རྒྱུ་རྐྱེན་ཚང་བའི་ཐོག་ནས་ཁྱེད་རང་ཚོ་ཚོད་ལྟ་བྱེད་ད། ཉི་མ་གཅིག་སོ་སོའི་ངོས་ནས་དཔེར་ན་སང་ཉིན་འདྲ་པོ་ཅིག་ན་ད་རིང་ནས་གྲ་སྒྲིག་བྱས། སང་ཉིན་ང་བྱས་ན་བའི་སྒོམ་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་བྱས། འདིའི་ཆེད་དུ་ཟེར་ན་ངས་ཀྱིས་འདི་འདྲ་བྱེད་འདི་འདྲ། རྒྱུ་རྐྱེན་ཚང་མ་ཚང་བའི་ཐོག་ནས་སྒོམ་ཅིག་སྐྱོན་དང་། ཡང་ཉི་མ་གཅིག་རྒྱུ་རྐྱེན་རྒྱུན་ནས་ཚང་བ་མ་བྱས་པ་བྱས་ད་ག་སྒོམ་ཅིག་རྒྱག་དང་། འོ་འདི་སྒོམ་རྒྱག་ཡ་གི་སྐབས་ལ་སྒོམ་ཡག་ལོས་ཀྱི་ཁྱད་པར་དང་སེམས་ལ་ཨ་ནི་ཅིག་གི་སྒོམ་གྱི་ནུས་པ་ཁྱད་པར་འདུག་མི་འདུག་ལྟོས་དང་ལམ་སང་ཧ་གོ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ཚོགས་གསོག་སྒྲིབ་སྦྱོང་གི་མཐུན་རྐྱེན་ཚང་བའི་ཐོག་ནས་ཨ་ནི་སྒོམ་ཡག་པོ་རྒྱབ། ད་དེ་ནང་ནས་ཀྱང་ད་བླ་མ་ངན་པ་ཡིན་ན་གནས་ཚུལ་ལོགས་ཀ་རེད། ད་སོ་སོ་ལ་བླ་མ་བཟང་པོ་ཅིག་འཕྲད་ཡོད་པ་དང་བླ་མ་ཡག་པོ་ཅིག་ཡོད་ན། ད་རང་གི་ངོས་ནས་བླ་མ་དེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་ཡོད་ན། ད་རྟོགས་པ་སྐྱེ་ཡ་དང་ད་ནི་ཅིག་སོ་སོ་གི་བསྟན་པ་དང་འགྲོ་བའི་དོན་སྒྲུབ་ཡ། འགྲོ་དོན་ཁྱབ་སྤེལ་འགྲོ་ཡ། ཧང་སང་ཡ་རེད། དེ་སྔོན་མ་གསུང་གི་ཡོད་རེད། བླ་མ་རྣམས་ཀྱིས། དེ་ཁོ་རང་ཆོས་ཉིད་རེད་ཤག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྔགས་ཀྱི་སྐབས་ལ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཟེར། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད། དེ་སྒང་ལ་དབང་ལེགས་པར་ཐོབ་པ་བྱེད། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ལ་ལེགས་པར་གནས། དེ་འདྲའི་གཅིག་གི་ངང་ནས་ཚོགས་གསོག་སྒྲིབ་སྦྱོང་ཡང་བྱེད་ཀྱི་བྱེད་ཀྱི་བྱས་ནས་སྒོམ་བརྒྱབ་ནས་ཅིག་ཕེབས་དང་ཏན་ཏན་སྒོམ་ནུས་པ་ཐོན་གྱི་རེད། དེ་འདྲ་ཡིན་ཙང་རྒྱུད་རང་ནས་འབྲས་བུ་མངོན་གྱུར་ཐེ་ཚོམ་མེད་གསུངས་འདུག་བ། བྱས་ཙང་ང་ཚོ་དོགས་པ་ཟ་དགོས་ཡ་ཡོད་མ་རེད། དོགས་པ་ཐེ་ཚོམ་མེད་པའི་ཐོག་ནས་ཨ་ནི་ཞུ་དགོས་ཀྱི་རེད། ནས་སོང་བ། ད་ཡང་ང་ཚོ་དཔེ་ཁྱད་མཚར་ཞུ་འདུག་ད་ཁ་ཐུག་ལབ་པ་ཡིན་ན། ང་ཚོ་སངས་རྒྱས་ས་ལ་ཆོས་ལ་དད་པ་ཏོག་ཙམ་ཡོད་པ་བྱས། མོས་པ་ཏོག་ཙམ་ཡོད་པ་བྱས། དབྱིངས་ཡང་ཏོག་ཙམ་ཡོད་པ་བྱས། སྨོན་ལམ་ཡང་མང་པོ་རྒྱག་པ་བྱས། ད་ཡིན་ན་བྲེལ་ལ་ཞིག་འདུག་བྲེལ་ལ་ཞིག་འདུག་ང་མགྱོགས་པོ་སངས་རྒྱས་ད་སངས་མགྱོགས་པོ་རྒྱག་གི་ཡིན་ལབ་ག་བྱེད་ཀྱི་འདུག་ད་དང་པོ་ཁོ་རང་ནས་རོ། ད་སངས་མགྱོགས་པོ་རྒྱག་གི་ཡིན་ལབ། ཨ་ནི་དབང་ཞུ་ས་ཁོ་རང་ལ་དང་པོ་ནས་རྒྱུགས་འགྲོ་བ་རེད། ཐུན་མོང་གི་ལམ་སྒོམ་ཡས་ཀྱི་རྩིས་ཁོ་རང་ཡོད་མ་རེད། དང་པོ་ཁོ་རང་ནས་ཐུན་མོང་མ་ཡིན་པ་སྔགས་ཡིན་ཟེར་དབང་ཞུ་གི་འགྲོ། ད་འདི་ཞུ་གི་དེ་ལ་ཅག་ཁས་ལེན་བྱེད་བཞག་དུས་དབང་འདི་མང་དག་ཅིག་ཆོད། ཁས་ལེན་མང་ཐག་ཆོད་ཡོད་རེད་ད། ད་ཉམས་ལེན་བྱེད་སོ་སོ་ད་ཁོ་ཞེ་པོ་ཆེ་ག་ཅིག་རེད་ད། ཨ་ནི་བྱེད་བྱེད་ད་ཁྱེད་རང་ག་རེ་བྱེད་དང་ཉམས་ལེན་ཞེ་པོ་བྱེད་ག་རེ་བྱེད། ཉི་མ་ཉིན་གང་ཁ་འདོན་བྱེད་དུས་ཡོད་ལ་ལ་ཅག་ག་རེད་ད། ཉམས་ལེན་ཟེར་བ་འདི་རེད། ཁ་ཡི་ཉམས་ལེན། སེམས་ལ་ག་ཀོ་ཅིག་འགྱུར་བ་ཡོད་མ་རེད་ད། རེད་བ། དངོས་གནས་དྲང་གནས་ཁ་ཡི་ཉམས་ལེན་རྐྱང་རྐྱང་། ཁ་ཆོས་རྐྱང་རྐྱང་། དེ་འདྲ་རེད་ད། ད་ཡང་གང་འཚམ་ཞུ་གི་དེ་ཅི་ཅི་ཅི་གི་ཉམས་ལེན་བྱེད་ཀྱི་ཡིན་ལབ་ཀྱི། ཁྱེད་རང་ཉམས་ལེན་ག་རེ་བྱེད་ཀྱི་ཡོད་ལབ། བསྐྱེད་རིམ་བྱེད་ཀྱི་ཡོད་ཚོ། གོ་གོ་བསྐྱེད་རིམ་ད་ཡང་དེ་ཆུང་ཆུང་རེད་དེ། འོག་མ་དེ་རེད་བ། ང་མགྱོགས་པོ་སངས་རྒྱས་རྫོགས་རིམ་ཁོ་རང་ཡིན་ད་ས་ཡིན་ད། ཨ་ལས་གང་འདི་ནས་ཐུན་མོང་ལམ་སྦྱང་འདི་ཆུང་ཆུང་ཅིག་བཏང་ཚར། འདི་ད་རྡོ་རེད་ཨ་ད་མ་ད། དེ་ནས་ལམ་སང་སྔགས་ཡིན་ཟ་ཅིག་ར། ད་སྔགས་དེ་ལ་བསྐྱེད་རིམ་རྫོགས་རིམ་ནས་བསྐྱེད་རིམ་ད་བས་རྫོགས་རིམ་ཁོ་རང་ཡིན་ལ་ལ། ད་རྫོགས་རིམ་གྱི་ནང་ག་འདི་ཡིན་པ། ལུས་དབེན་ཡིན་པས། ངག་དབེན་ཡིན་པས། སེམས་དབེན་ཡིན་པས། འོད་གསལ་སྒྱུ་ལུས་ཟུང་འཇུག་ག་རེ་ག་བ་ག་བ་ཟུང་འཇུག་ཡིན་ད་ཡིན་ཟ་ཅིག་ཡ་ག་དང་པོ་ཁོ་རང་ས་ཡར་སླེབས་ཚར་རེད། ད་དེ་དཔེ་མ་སྲིད་ཁག་པོ་རེད་ད། བློ་གཟུ་བོར་མ་གནས་ན་ད་ཉེན་ཁ་ཆེན་པོ་རེད་ཤག་ཆོས་ཅིག་བྱེད་ཡ་གི་དགའ་པོ་ཡོད་པ་ཡིན་ན་ཡང་། དཔེ་དེ་ཆོས་དེ་བྱེད་སྟངས་བླ་མ་ཡག་པོ་ཅིག་འཕྲད་ནས་འགྲོ་སྟངས་ཡག་པོ་ཅིག་མེད་ན། ལམ་སང་མི་ཟེར་མཁན་དེ་འདིར་དུ་དཀའ་ལས་ཞེ་དྲག་རྒྱག་སྙིང་འདོད་ཀྱི་མི་འདུག་མགྱོགས་པོ་མགྱོགས་པོ་ཁོ་རང་ཡར་སླེབས་ཡ་གི་རྩིས་རྒྱག་གི་འདུག་ཡ་གི་སླེབས་རོགས་མ་བྱེད། དཔེ་མ་སྲིད་དཀའ་ལས་རེད། མཚམས་མཚམས་དཔེ་ཁྱད་མཚར་ཡོད་རེད་ད། བླ་མ་མཚན་ལྡན་དེ་ཚོ་གིས་ད་མདོ་དང་སྔགས་ཆ་ཚང་གསུང་མཁན་ཡོད་རེད། དབང་གནང་མཁན་ཡོད་རེད། ཡིན་ནའི་ཁོ་རང་ཉམས་ལེན་ག་རེ་བྱེད་འདུག་ལབ་ན་མདོ་ཕྱོགས་ཀྱི་བྱང་ཆུབ་སེམས་སྒོམ་བསྡད་ཡོད་རེད། ཁོ་ཧ་གོ་གི་རེད་བ། ཡ་གི་སྒོམ་པའི་གི་གནས་ཚད་སླེབས་མེད་པ་བླ་མ་འདི་མཁྱེན་གྱི་རེད་བ། ད་བླ་མའི་སློབ་མ་འདི་ག་རེ་བྱེད་བསྡད་རེད་བ། མ་གི་ཚང་མ་བཞག་ནས་ཡར་མཆོངས་བསྡད། བླ་མ་འདི་གིས་ཆོས་བཤད་དེ་མདོ་སྔགས་ཆ་ཚང་གསུངས་རོགས། ཡིན་ནའི་ཉམས་ལེན་དུ་ཁོ་རང་དངོས་གནས་ཚད་དང་ལྡན་པ་བྱེད་ཀྱི་ཡོད་ཙང་འོག་ནས་བྱས་ནས་ད་བྱང་ཆུབ་སེམས་སྟོང་ཉིད་དང་དེ་ཚོ་ཤུགས་བརྒྱབ་བསྡད་ཡོད་རེད། ལམ་གཙོ་རྣམ་གསུམ་ཚོ་ཤུགས་བརྒྱབ་བསྡད་ཡོད་རེད་ད། ཁོ་རང་རང་གིས་ཁྱེད་རང་ཉམས་ལེན་དངོས་གནས་ག་རེ་གནང་། དཔེར་ན་རྒྱལ་བ་རིན་པོ་ཆེ་ཧ་ལམ་འདི་འདྲ་འདྲ་པོ་རེད་འདུག་བ། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཁོ་རང་གཙོ་བོ་སྒོམ་དགོས་གསུང་གི་འདུག་བ། ལྷ་ཡི་རྣལ་འབྱོར་ལས་ཀྱང་དབང་གནང་དུས་དུས་འཁོར་དབང་ཆེན་ཁོ་རང་གནང་གི་རེད་བ་ད། ད་ང་ཚོ་སློབ་མ་དེ་ཚོ་རྒྱལ་བ་རིན་པོ་ཆེ་ད་དམའ་བོ་དམའ་བོ་རེད་ཤག་ངའི་བླ་མ་ད་སྒོམ་གྱི་རིམ་པ་དེ་དཔེ་དམའ་བོ་རེད་ཤག་ང་རང་ཐོག་ཡིན་ས་ཟུང་འཇུག་ཁོ་རང་སྒོམ་ནས་འགྲོ་དེ། ད་ཁྱེར་ཤོག་ཨ་ཡ། བྱས་ཙང་འདི་ཡིན་དུས་དེ་འདྲའི་གནང་ཡ་ཡིན་ས་མ་རེད། དེ་ཚོ་དཔེ་ཆ་དེ་ཚོ་གི་ཚིག་ང་ནི་དེ་ཚིག་རེ་རེ་གི་གོ་བ་ཞེ་པོ་འགྲིག་དང་པོ་བསྐྱེད་པའི་རིམ་ལ་བསླབ་གསུངས་རོགས། དང་པོ་མ་ལ་འགྲིག་རོགས། བསྐྱེད་པའི་རིམ་ལ་བསླབ། རྫོགས་པའི་རིམ་ལ་བསླབ་ལ་འགྲིག་རོགས། ཁྱེད་རང་འདི་གཉིས་ག་རེ་བྱས་ནས་བྱེད་ལ་འགྲིག་རོགས། དང་པོ་ལབ་དུས་ཙམ་པ། འདི་ཨ་ལས་བཞག་རྫོགས་རིམ་འདི་ཨ་ལས་བཞག་དང་པོ་བསྐྱེད་རིམ་འདི་ཡག་པོ་བཟོ་ཨ་ལབ་གི་ཡོད་རོགས་ད། འོ་ཅི་ལ་འདི་ཡིན་དུས་དང་པོ་བསྐྱེད་པའི་རིམ་ལ་བསླབ། དེ་རྗེས་རྫོགས་པའི་མཐར་དབྱུང་། དེ་རྗེས་ལ་སོང་བ། བསྐྱེད་རིམ་འདི་མཐར་ཕྱིན་ཡག་པོ་མཐར་ཕྱིན་ད་རྟོགས་པ་ཚད་ལྡན་སྐྱེས་ན་ཡང་དེ་མེད་ན་ཡང་བསྐྱེད་རིམ་དགའ་རོགས་ཅིག་སྒོམ། དེ་ནས་གང་ལ་གང་འཚམ་གྱི་འོག་སུ་ཡོང་དུས་ཨ་ནི་མཉམ་དུ་བག་ཆགས་བཞག་ཡ་དང་ཨ་ནི་དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཡོད་ན་ཨ་ནི་རྫོགས་རིམ་ཡང་སྒོམ། དཔེར་ན་བླ་མ་མར་པ་འདྲ་བོ་སྤྱིར་བཏང་བྱུང་ན་བསྐྱེད་རིམ་མཐར་མ་ཕྱིན་བར་དུ་རྫོགས་རིམ་མ་སྒོམ། བསྐྱེད་རིམ་མཐར་ཕྱིན་ཨ་ནི་དེ་ནས་རྫོགས་རིམ་སྒོམ། གལ་ཏེ་སོ་སོ་ལོ་ན་གི་རྐྱེན་པས་གཟུགས་པོ་ནད་ཀྱི་རྐྱེན་པས་ཨ་ནི་བག་ཆགས་བཞག་ཡ་དང་འདི་འདྲའི་གི་གནས་ཚུལ་མང་པོ་བྱུང་ན་ཨ་ནི་ཐུན་གཉིས་བཞག་ཐུན་གཅིག་ལ་བསྐྱེད་རིམ་སྒོམ། ཐུན་གཉིས་པ་དེ་ལ་ཨ་ནི་རྫོགས་རིམ་སྒོམ། བླ་མ་མར་པ་འདྲ་བོ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་སྒོམ་ནས་ཕེབས་ཀྱི་འདུག་བ། འོ་ད་དེ་འདྲའི་འདྲ་བོ། གང་ལྟར་རྦད་དེ་ཁོ་རང་འོག་འདི་དཔེ་གཡུག་བཞག་ཅིག་བཞག་འདི་ད་འོག་མ་རེད་ཤག་འོག་མ་རེད་ཤག་རྐྱང་རྐྱང་བྱས་ནས་ཡར་མཆོང་འགྲོ་ཡ་ཡོད་མ་རེད། དང་པོ་བསྐྱེད་པའི་རིམ་ལ་བསླབ། དེ་རྗེས་རྫོགས་པའི་མཐར། རྫོགས་པའི་མཐར་ཟེར་ཡ་དེ་རྫོགས་རིམ། མཐར་དབྱུང་སྟེ། རྫོགས་ཟེར་ཡ་དེ་རྫོགས་རིམ་བྱས། མཐར་དབྱུང་ཟེར་ཡ་དེ་རྫོགས་རིམ་རིམ་པ་ལྔ་ཡོད་རེད་བ། ཆ་ཚང་མཐར་ཕྱིན་པ་བྱེད་ལ་རེད། མཐར་དབྱུང་ཞེས་པ་དང་དེའི་འདས་ཚིག་མཐར་ཕྱིན་པ་ལབ་པ་གཉིས་གཅིག་པ་རེད། མཐར་ཕྱིན་པར་བྱས་ཏེ། ཁ་སྦུབ་རྡོལ་དང་དུག་ཅན་གྱི་སྐྱོན་རྣམས། ཁ་སྦུབ་རྡོལ་དང་དུག་ཅན་གྱི་སྐྱོན་རྣམས་སྤངས་ཏེ། ད་ང་ཚོ་སྣོད་ཡོད་རེད་བ། དཔེར་ན། བདུད་རྩི་འདྲ་བོ་འོ་མ་འདྲ་བོ་བླུགས་ས་གི་སྣོད། སྣོད་དེ་འདུག་སེ་མར་ཁ་སྦུབ་ན། ཆོས་ག་ཚོད་བཤད་ན་ཡང་ཆུ་ནང་ལ་བདུད་རྩི་ག་ཚོད་བླུགས་ནའི་འགྲོ་གི་མ། དེ་ཡིན་དུས་ཁ་སྦུབ་པ། རྡོལ་བ་ཟེར་དེ་འོག་ནས་ཨི་ཁུང་རྡོལ་བའི་སྣོད་ཅིག་ལ་ཆུ་བླུགས་ན་མར་རྡོལ་འགྲོ་གི་རེད། ཕན་ཐོགས་ཡོད་མ་རེད་བ། དུག་ཅན་གྱི་ཟེར་དུས་སྣོད་དེ་ཁ་སྦུབ་པ་མ་ཡིན་ཁ་གདངས། ཨི་ཁུང་ཡང་མེད། ཡག་པོ་ཡོད་ན་ཡང་དེ་ནང་ལ་བཙོག་པ་གི་དྲི་མ་ཡོད་ན་ག་ཚོད་བླུགས་བཞག་ན་ཡང་དྲི་མ་ངན་པ་དེ་གི་འཕྲོ་བརླག་འགྲོ་གི་རེད། དེ་ཡིན་དུས་ཁ་སྦུབ་པ། སྣོད་ཁ་སྦུབ་པ་ལྟ་བུ། སྣོད་རྡོལ་བ་ལྟ་བུ། སྣོད་དུག་ཅན་ལྟ་བུ། དེ་འདྲའི་གི་སྐྱོན་གསུམ་སྐྱོན་རྣམས་སྤངས་ཏེ། དངོས་གནས་དྲང་གནས་པའི་ཆོས་ཀྱི་སྐལ་བ་དང་ལྡན་པ། པའི་སོ་སོའི་ངོས་ནས་པའི་ཆོས་ལ་ཡང་ ཆོས་ཞུ་བའི་སྐབས་དུ་དེ་ལ་སྣོད་ཁ་སྦུབ་པ་མ་ཡིན། སྣོད་རྡོལ་པ་མ་ཡིན། སྣོད་དུག་ཅན་མ་ཡིན་པ། རྣམ་པར་དག་པ་ཅིག་གི་ཐོག་ནས་ཆོས་ཞུ། སྒོམ་རྒྱབ་པའི་ཁ་ཐུག་ཡིན་ན་ཡང་སྐྱོན་འདི་འདྲ་ཁྱོན་ནས་མེད་པའི་ཐོག་ནས་ཀུན་སློང་རྣམ་དག་ཅིག་གི་ཐོག་ནས་སྒོམ་རྒྱབ་འདུག་སེ་འགྲོ་དགོས་རེད་ལ། སྐྱོན་རྣམས་སྤངས་ཏེ་རྒྱུན་དུ་གནས་ན། ཐོས་བསམ་སྒོམ་པ་ཚང་མ་སྐྱོན་གསུམ་དང་བྲལ་ནས་ཡག་པོ་བྱས་ནས་འགྲོ་ན། ཆུ་ལུད་རྐྱེན་གྱིས་འབྲས་སྐྱེ་བཞིན། དཔེ་ཡག་པོ་གསུངས་འདུག་བ། དཔེར་ན། ཞིང་ཁ་ལ་ཡང་ས་བོན་ཀུ་ཤུ་སྐྱེ་ཡས་ཀྱི་ས་བོན་ཡོད་པ་བྱས། ད་ཀུ་ཤུ་སྐྱེ་ཡས་ཀྱི་ས་བོན་ཕ་གི་ཡོད་པ་བྱས། དེའི་སྒང་ལ་ཨ་ནི་མཐུན་པའི་རྐྱེན་ཕ་གི་ཆུ་བླུགས་ཡ། ལུད་བླུགས། དེ་འདྲའི་གི་ཆུ་དང་ལུད་ཀྱི་རྐྱེན་དེ་ཡག་པོ་བྱུང་སོང་ན་ཨ་ནི་ཀུ་ཤུ་ས་བོན་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་། སྐྱོན་གསུམ་དང་བྲལ། འབད་བརྩོན་ཡག་པོ་བསྟེན། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། དེ་ནས་གཅིག་གི་དམ་ཚིག་དང་སྡོམ་པ་ཨ་ནི་པའི་མིག་བཞིན་དུ་བསྲུང་། དེ་ནས་སོ་སོ་གི་ངོས་ནས་བསྐྱེད་རིམ་རྫོགས་རིམ་གྱི་ལམ་དེ་ཚོ་བྲལ་དེ་ལ་ཐོས་བསམ་སྒོམ་པ་མུ་མཐུད་ནས་སྐྱོན་གསུམ་དང་བྲལ་ནས་བྱས་བསྡད་ན། དེ་ནས་འབྲས་བུ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཀྱི་རེད་ལ། ཆུ་ལུད་རྐྱེན་གྱིས་འབྲས་སྐྱེ་ཞིང་། འབྲས་བུ་མངོན་གྱུར། འབྲས་བུ་མངོན་དུ་གྱུར་གྱི་རེད། འབྲས་བུ་ཐོབ་ཀྱི་རེད། དེ་འདྲའི་གི་འབྲས་བུ་ཐོབ་པར་འགྱུར་བ་ལ་ཐེ་ཚོམ་མེད། ད་དེ་སྤེན་ཚེ་གི་རྟགས་སྐྱོན་དང་། ཅེས་གསུངས་ཏེ་འགྲིགས་སོ། དེ་ལྟར་བྱས། དེ་ལྟར་རྒྱུ་དང་ཐབས་དང་འོ་ད་དེ། དེ་ལྟར་ཟེར་ད་ཡག་པོ་ཉན་ཨ། དེ་ལྟར་རྒྱུ་དང་ཐབས་དང་འབྲས་བུའི་རྒྱུ་གསུམ་ཡ། རྒྱུའི་རྒྱུ། རྒྱུ་དང་ཞེས་པའི་དང་སྒྲ་དེ་བསྡུས་པ་རེད་བ། རྒྱུ་དང་ཐབས་དང་འབྲས་བུའི་རྒྱུ་ཞེས་པའི་རྒྱུ་དེ་ཡར་འཁྱེར་དགོས་རེད་བ། འཁྱེར་ད་ཡ། རྒྱུའི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ། རྒྱུ་དང་ཐབས་དང་འབྲས་བུའི་རྒྱུ་གསུམ་ལ། དེ་འདྲའི་གི་རྒྱུ་གསུམ་པོ་དེ་ལ་བརྗོད་བྱ་དོན་གྱི་རྒྱུ་ལབ་རེད་ཡ། བརྗོད་བྱ་དོན་གྱི་རྒྱུ། དཔེར་ན་ང་ཚོ་བཀའ་འགྱུར་ནང་ལ་ཁྱེད་རང་ཚོ་ལྟོས་དང་། སྔོན་མ་ངས་བཀའ་འགྱུར་ངོ་སྤྲོད་བྱས་ཡིན་པ། དེ། བྱ་རྒྱུད་སྤྱོད་རྒྱུད་ཁ་ས་དེ་སྔགས་ས་ལམ་སྒོ་ནས་མར་དེ་བྱས་ཡོང་དུས་ངོ་སྤྲོད་བྱས་ཡིན་པ། བྱས་ཙང་ད་བཀའ་འགྱུར་ནང་ལ་མདོ་གི་དཔེ་ཆ་ག་ཚོད་འདུག་པོད་ག་ཚོད་འདུག་སྔགས་པོད་ག་ཚོད་འདུག་ལ་མདོ་ཡི་པོད་80་ཐམ་པ་འདུག་བ། 20་དེ་སྔགས་རེད་འདུག་བ། རྒྱུད་འབུམ་ལ་སོང་བ། རྒྱུད་འབུམ་ག་ཚོད། པོད་20། རྒྱུད་འབུམ་པོད་20་འདུག་བ། ད་རྒྱུད་འབུམ་པོད་20་དེ་དཔེ་ཆ་རེད་བ། གསུང་རེད་བ། ད་གསུང་དེ་གི་མར་བརྗོད་ཡག་གི་དོན་དག་ཅིག་དགོས་རེད་བ། འོ་དེ་ལ་བརྗོད་བྱ་ཟེར་དགོས་རེད་བ། བརྗོད་བྱ། བརྗོད་བྱ་དེ་བརྗོད་པར་བྱེད་མཁན་གྱི་གསུང་ཚིག་བྱས་ཙང་ད་རྒྱུད་འབུམ་འདི་ག་རེ་ཆགས་རེད། དཔེ་ཆ་རྒྱུད་འབུམ་གྱི་སྒྲ་དེ་གསུང་འདི་ག་རེ་ཆགས་རེད། རྗོད་བྱེད། ད་རྗོད་བྱེད་རྒྱུད་འབུམ་པོད་20་དེ་གི་འགྲེལ་བཤད་ཡག་གི་བརྗོད་བྱ་བརྗོད་རེད་བ། འདི་ལ་ག་ལབ་རེད། བརྗོད་བྱ། བྱས་ཙང་འདི་ལབ་དུས་རྒྱུ་དེ་ལ་གཉིས། བརྗོད་བྱ་དོན་གྱི་རྒྱུ་ཟེར་དུས་བརྗོད་བྱ་བྱས། རྗོད་བྱེད་ཨ་ནི། རྗོད་བྱེད་ཚིག་གི་རྒྱུ་ཟེར་དུས་དཔེ་ཆ་དེ་རེད་སོང་བ། ད་དེ་དོ་དེ། རྒྱུ་དེ་ལྟར་རྒྱུ་དང་ཐབས་དང་འབྲས་བུའི་རྒྱུ་གསུམ་ལ་བརྗོད་བྱ་དོན་གྱི་རྒྱུ་ཅེས་བྱ། བརྗོད་བྱ་དོན་གྱི་རྒྱུ་ཟེར་ན་དེ་རེད། དེ་འདྲའི་གི་བརྗོད་བྱ་དོན་གྱི་རྒྱུ་བརྗོད་རེད་བ། དེ་འདྲ་བའི་ལམ་འབྲས་བུ་དེ་བརྗོད་བྱར་བྱས་པའི་སངས་རྒྱས་ཀྱི་གསུང་ཅིག་ཡོད་རེད་བ། སངས་རྒྱས་ཀྱི་གསུང་ལ་རྗོད་བྱེད་ཀྱི་རྒྱུ་ཅེས་བྱ། ཡ། བརྗོད་བྱ་དོན་གྱི་རྒྱུ། རྗོད་བྱེད་ཀྱི་རྒྱུ་གཉིས་བཤད། ཧ་གོ་སོང་ངས། ཧ་གོ་སོང་ཨ། ད་རྗོད་བྱེད་ཀྱི་རྒྱུ་ཅིག་འདུག་བ། རྗོད་བྱེད་ཀྱི་རྒྱུ་དེ་ལ་བཀའ་འགྱུར་གྱི་དབང་དུ་བཏང་ན་ག་ཚོད་ཡོད། རྒྱུད་འབུམ་པོད་20། བཀའ་འགྱུར་གྱི་དབང་དུ་བཏང་ན་རྒྱུད་འབུམ་པོད་20། ད་བསྟན་འགྱུར་དང་བོད་མཁས་པས་མཛད་པའི་བསྟན་བཅོས་སྔགས་ཀྱི་དཔེ་ཆ་ད་མང་པོ་ཡོད་རེད་བ། ཧ་གོ་སོང་ཨ། དེ་ཡིན་དུས་ད་ད་ལྟ་ཁྱེད་ཚོའི་སེམས་ནང་འདི་ཉར་ཨ། རྣལ་འབྱོར་བླ་མེད་གཞི་བཞག་བྱས་ནས་བརྗོད་བྱ་དོན་གྱི་རྒྱུ་ཟེར་དུས་བརྗོད་བྱ་དེ་ལ་གོ། རྗོད་བྱེད་སྒྲ་ཡི་རྒྱུའམ་རྗོད་བྱེད་ཚིག་གི་རྒྱུ། རྗོད་བྱེད་ཀྱི་རྒྱུ་ཟེར་དུས་ག་རེ། དཔེ་ཆ་དེ་ལ་གོ། གསུང་དེ་ལ་གོ། རེད་སོང་ཨ། རེད་སོང་ཨ། འོ་ད་འདུག་ཡིན་ད། རྒྱུ་དེ་ལ་ག་ཚོད། བརྗོད་བྱ་དོན་གྱི་རྒྱུ། རྗོད་བྱེད། ག་ས། བརྗོད་བྱ་དོན་གྱི་རྒྱུ་དང་གཅིག་རྗོད་བྱེད། ཨ་ནི་ཚིག་གི་རྒྱུ། ཡང་ན་རྗོད་བྱེད་ཀྱི་རྒྱུ། ཡང་ན་རྗོད་བྱེད་ཀྱི་གསུང་། འགྲིག་སོང་ངས། འོ་ཡ། ད་བརྗོད་བྱ་དོན་གྱི་རྒྱུ་ཅིག་འདུག་བ། བརྗོད་བྱ་དོན་གྱི་རྒྱུ། རེད་སོང་ཨ། བརྗོད་བྱ་དོན་གྱི་རྒྱུ་ཅིག་འདུག་བ། དེ་ལ་རྡོག་རྡོག་ཚུར་བཟོས་ན་ག་ཚོད་འདུག་གསུམ། རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ། གཅིག་ལ་ད། བརྗོད་བྱ་དོན་གྱི་རྒྱུ་དེ་ལ་རྡོག་རྡོག་བཟོས་ན་ག་ཚོད་འདུག་གསུམ། རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ། རྒྱུ་ཡི་རྒྱུ་ཟེར་དེ་ག་རེ་ཡིན་པ། སྔགས་ཀྱི་ཆོས་གསུང་ས་གི་གདུལ་བྱ་རེད་སོང་ང་། གང་ཟག་ལྔ་ལྟ་བུ་དེ་བཞག་ཨ་ནི་དབང་གིས་སྨིན་པར་བྱེད་པའི་གང་ཟག་གང་ལྟར་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ། དབང་གིས་སྨིན་པར་བྱེད་པ་དེ་བཞག་རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ་ཟེར་དེ་ག་རེ་བཞག་བསྐྱེད་རིམ་དང་རྫོགས་རིམ་གྱི་ལམ་སྒོམ་ཡ། འབྲས་བུའི་རྒྱུ་ཟེར་དེ་ག་རེ་བཞག་འབྲས་བུ་སངས་རྒྱས། ཨ་ནི་རྡོ་རྗེ་འཆང་གི་གོ་འཕང་ཡིན་པ། ཨོ་ད་འདི་གཞུང་མ་ཁྱེད་རང་ཚོ་སྔགས་ཟེར་མཁན་འདི་གི་དཔེ་ཆ་གི་གསུང་ཡག་གི་བརྗོད་བྱ། ཨ་ནི་རྒྱུད་དེ་ལ་ག་ཚོད་ཡོད་རེད་ལབ་ན་རྡོག་རྡོག་བྱས་ན་གསུམ་ཡོད་རེད་ལབ་ཤེས་པ་བྱེད་ཨ། རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ་ཟེར་འདི་འགྲིག་སོང་། ད་རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ་ལབ་ཞིག་འདུག་བ། དེ་གསུམ་ལ་འབྲེལ་བ་ག་རེ་ཡོད་རེད་ལབ་ན། ཅིག་ལབ་དང་། རྒྱུ་ཡི་རྒྱུ་དེ་ག་རེ། སྔགས་ཉམས་ལེན་བྱེད་མཁན་གྱི་གདུལ་བྱ་དེ་རེད་བ། རེད་བ། ད་སྔགས་ཉམས་ལེན་བྱེད་མཁན་གྱི་གདུལ་བྱ་དབང་གིས་སྨིན་པར་བྱེད་པའི་གདུལ་བྱ་དེ། ཨ་ནི་ག་རེ། རྒྱུ་ཡི་རྒྱུ། ཨ་ནི་རྒྱུ་ཡི་རྒྱུ་དང་ཐབས་ཀྱི་རྒྱུ་ལ་འབྲེལ་བ་ག་རེ་ཡོད་རེད་ད་ལབ་དང་། དེ་འདྲའི་གི་རྒྱུ་ཡི་རྒྱུའི་གང་ཟག་དེ་གིས། སེམས་ཅན་དེ་གིས། དབང་ཐོབ་པའི་མི་དེ་གིས། ག་རེ་བྱེད་དགོས་རེད། ཐབས་ཀྱི་རྒྱུ། བསྐྱེད་རིམ་དང་རྫོགས་རིམ་དེ་སྒོམ་དགོས་རེད། ཧ་གོ་སོང་། ཐབས་ཀྱི་རྒྱུ། བསྐྱེད་རིམ་དང་རྫོགས་རིམ་དེ་སྒོམ་ན་ག་རེ་བྱེད་ཀྱི་རེད། འབྲས་བུའི་རྒྱུ། རྡོ་རྗེ་འཆང་ཐོབ་ཀྱི་རེད། ཧ་གོ་སོང་ཨ། འདུག་འགྲོ་ཤེས་སོང་ཨེ། ད་མ་ལབ་ད། ང་རང་ཚོ་རྟག་པར་སྨོན་ལམ་བརྒྱབ་ནས་རྡོ་རྗེ་འཆང་གོ་འཕང་ཐོབ་པར་ཤོག་ཟེར་གྱི་རྡོ་རྗེ་འཆང་དེ་འབྲས་བུའི་རྒྱུ་རེད། དེ་འདྲའི་གི་འབྲས་བུའི་རྒྱུ་རྡོ་རྗེ་འཆང་དེ་ཐོབ་པར་བྱེད་པ་ལ། ཐབས་ཀྱི་རྒྱུ། བསྐྱེད་རིམ་དང་རྫོགས་རིམ་སྒོམ་རྒྱག་དགོས་རེད། ཨ་ལས་ངེད་ལ་དེ་ལ་ཐོས་བསམ་སྒོམ་པ་བྱེད་དགོས་རེད། དེ་འདྲའི་གི་ཐོས་བསམ་སྒོམ་པ་བྱེད་པ་ལ་བྱེད་མཁན་གྱི་མི་བྱེད་ཐུབ་མཁན་ཅིག་དགོས་རེད་བ། དེ་འདྲའི་གི་མི་དེ་ག་རེ་དབང་གིས་སྨིན་པའི་གང་ཟག་ཅིག་ཡིན་དགོས་རེད། རེད་སོང་བ། ད་ང་རང་ཡིན་ན་ཡང་འདི་བྱེད་འདོད་ཡོད་ཙང་ང་དང་པོ་ག་རེ་བྱེད་ཀྱི་ཡིན་པ། རྒྱུ་ཡི་རྒྱུ་ཆགས་ཐུབ་པ་བྱེད་དགོས་རེད། ད་ཁྱེད་རང་ཚོ་ཚང་མ་ག་རེ་བྱེད་དགོས་རེད། དང་པོ་རྒྱུ་ཡི་རྒྱུ་ཆགས་ཐུབ་པ་བྱེད་དགོས་རེད། རྒྱུ་ཡི་རྒྱུ་ཆགས་པ་ལ་ག་རེ་བྱེད་དགོས་རེད། ཨོ་རྣལ་འབྱོར་བླ་མེད་ཀྱི་དབང་ཡག་པོ་ཞུས། དབང་གིས་སྨིན། བསྐྱེད་རིམ་དང་རྫོགས་རིམ་སྒོམ་ན་འགྲིག་གི་རེད་ཟེར་གྱི་དབང་ཆ་ཐོབ་དགོས་རེད་ད། འགྲིག་སོང་བ། བྱས་ཙང་ཁྱེད་རང་ཚོ་དང་པོ་ག་རེ་ཆགས་དགོས་རེད། རྒྱུ་ཡི་རྒྱུ་ཆགས་དགོས་རེད། ད་ཁྱེད་རང་ཚོ་རྒྱུ་ཡི་རྒྱུ་དེ་ཆགས་ཚར་བའི་རྗེས་ལ་ཁྱེད་ཚོ་གི་ལས་ཀ་ག་རེ་བྱེད་དགོས་རེད། ཐབས་ཀྱི་རྒྱུ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ཐབས་ཀྱི་རྒྱུ་ལ་ག་རེ། ཐོས་བསམ་སྒོམ་གསུམ། རེད་སོང་བ། ཐབས་ཀྱི་རྒྱུ་ག་རེ། བསྐྱེད་རིམ་རྫོགས་རིམ་ཡིན་པ། བསྐྱེད་རིམ་རྫོགས་རིམ་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ད་བསྐྱེད་རིམ་རྫོགས་རིམ་ལ་ཐོས་བསམ་སྒོམ་གསུམ་བྱས་ནས་ག་རེ་ཐོབ་ཀྱི་རེད། འབྲས་བུའི་རྒྱུ། རྡོ་རྗེ་འཆང་གི་གོ་འཕང་ཐོབ་ཀྱི་རེད། ཨོ་ད་མར་གཅིག་འགྲོ་ཡར་གཅིག་འགྲོ་ན་ཡག་པོ་འདུག་བ། ཨོ་ད་འདུག་ཟིན་ད། ཨོ་ཡ། ད་འདི་འགྲིག་བརྗོད་བྱ་དོན་འདི་འགྲིག་དེ་འདྲའི་ལམ་འབྲས་བརྗོད་བྱར་བྱས་པའི་སངས་རྒྱས་ཀྱི་གསུང་ལ་རྗོད་བྱེད་ཀྱི་རྒྱུད་ཅེས་བརྗོད་པ་ཡིན་ནོ། རྗོད་བྱེད་ཀྱི་རྒྱུད་ལ་ཡ་ལ་པེན་སིལ་རྟགས་བརྒྱབ། བཀའ་འགྱུར་དབང་དུ་བཏང་ན་རྒྱུད་འབུམ་20ཡོད་བྲིས། བཀའ་འགྱུར་ལྟར་ན་རྒྱུད་འབུམ་20། བསྟན་བཅོས་ད་མང་པོ་ཡོད་རེད། བཀའ་འགྱུར་ལྟར་ན་ལབ། བཀའ་འགྱུར་ལྟར་ན་རྒྱུད་འབུམ་20། ཧ་གོ་སོང་ཨ། སྔགས་ཀྱི་དཔེ་ཆ་20ཡོད་རེད་བཀའ་འགྱུར་ནང་ལ། ད་ད་རིང་འདིར་བཞག་ཆུ་ཚོད་ཟིན་སོང་། ད་སང་ཉིན་མཇལ་ཡོང་ང་། ད་རིང་ནང་བཞིན་ཕེབས་ཤོག་ཨ། མཚམས་ཟེར་དེ་བྲིས། མཚམས་ཟེར་བྲིས། ཨ་ཡ། ད་ད་རིང་ངེད་ཀྱིས་བཤད་བཞག་པ་འདི་གས་དེ་སྙིང་པོ་ཚུར་བསྡུ་གི་ཡིན། ད་མདོར་བསྡུས་ཅིག་ལབ་ན། དང་པོ་ངེད་ཀྱིས་བཞི་པ་རྣལ་འབྱོར་བླ་མེད་ཀྱི་ལམ་འགྲོ་ཚུལ་བཤད་པ་ཟེར་གྱི་ཁྲོད་ནས། ཨ་ནི་ཆོས་འཁོར་དུས་ཆེན་གྱི་ངོ་སྤྲོད། ཆོས་འཁོར་དུས་ཆེན་གྱི་ངོ་སྤྲོད་དེ་ཡང་བདེན་བཞི་དང་འབྲེལ། བདེན་པ་བཞི་དང་། དེ་ཡང་ཨ་ནི་མདོ་སྔགས་ཐུན་མོང་གི་བདེན་བཞི་ཙམ་མ་ཡིན་པ་སྔགས་དང་སྦྱར་ནས་ཡང་དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་མདོར་བསྡུ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་པ་བཞི་གི་ཆོས་ཀྱི་ནང་ལ་མདོ་སྔགས་ཀྱི་ཆོས་ཡོངས་སུ་རྫོགས་པ་ཆ་ཚང་འདུ་ཡོད་རེད་ཟེར་འགྲེལ་བཤད་རྒྱག་ཡིན་པ། འདི་ད་རིང་ངེད་ཀྱིས་བཤད་ཡས་ཀྱི་དོན་དག་དང་པོ་དེ་འདི་རེད་ད། ངས་ད་རིང་བཤད་པའི་བརྗོད་བྱ་དང་པོ་དེ་མཁྱེན་སོང་ང་། འདི་བྱས། ད་གཉིས་པ་ག་རེ་བཤད་རེད་ལབ་ན། བཞི་པ་རྣལ་འབྱོར་བླ་མེད་ཀྱི་ལམ་འགྲོ་ཚུལ་བཤད་པ་ལ་གསུམ་ཟེར་ནས་ས་བཅད་མར་བཀྲམ་ནས། དང་པོ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ཚིག་དོན་བཤད་པ་ཟེར་དང་། འོ་འདི་ནས་མར་ཕྱེ་ནས། ཨ་ནི། རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ནང་ལ། ཨ་ནི་བརྗོད་བྱ་དོན་གྱི་རྒྱུ་གསུམ་ཡོད་པ་ཡིན་པ། རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ་གསུམ་ཡོད་པ། དེ་ཚོ་ག་རེ་ག་རེ་ཡིན་པ། རེད་བ། ཨ་ནི་ཨ་ལེ་དང་པོ་དེ་ཞུ་བ། རྣལ་འབྱོར། རྣལ་འབྱོར་ཟེར་ན་ག་རེ་ཡིན་པ། རྒྱུ་ཟེར་ན་ག་རེ་ཡིན་པ། རྒྱུ་དང་འབྲེལ་ནས་བརྗོད་བྱ་དོན་གྱི་རྒྱུ། རྒྱུ་ཡི་རྒྱུ། ཐབས་ཀྱི་རྒྱུ། འབྲས་བུའི་རྒྱུ། དེ་བརྗོད་བྱར་བྱས་པའི་རྗོད་བྱེད་ཀྱི་ཚིག་གི་རྒྱུ། དེ་ལ་ཡང་བཀའ་འགྱུར་ལྟར་ན་པོད་20ཡོད་རེད། བསྟན་བཅོས་བྱས་ན་མང་པོ་ཡོད་རེད། བཤད་ཡིན་པ། ཨ་ནི་རྒྱུའི་རྒྱུ་དང་ཐབས་ཀྱི་རྒྱུ་དང་འབྲས་བུའི་རྒྱུ་གསུམ་འབྲེལ་བ་ག་རེ་ཡོད་རེད། ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་འགྲོ་སྟངས་ག་འདྲ་བྱེད་དགོས་རེད། འགྲེལ་བཤད་རྒྱག་ཡིན་པ། འོ་ད་ད་རིང་ངེད་ཀྱི་བཤད་ཡ་འདི་རེད། འོ་ད་འདི་གས་དེ་གྲུབ་སོང་། ད་བླ་མའི་ལས་འགན་རྫོགས་རེད་ད། ད་ངལ་གསོ་རྒྱག་ཡ་རེད། ད་རྣམ་པ་ཚོ་ཕར་ཕེབས་ཞལ་ལག་ཞིམ་པོ་ཅིག་མཆོད། དེ་ནས་ཆུ་ཚོད་3པ་4པ་ནས་དེ་ནས། འོ་དེ་ནས་རིག་པ་སངས་པོ་དང་དེ་ནས། བསྐྱར་སྦྱོང་གནང་དགོས་ད། བྱུང་ན་ཁྱོད་ཚོ་མི་གཉིས་གསུམ་མཉམ་དུ་འདི་བྱས། ད་ད་རིང་ག་རེ་གསུངས་སོང་ག་རེ་བྱུང་སོང་། ཁྲིད་མཚམས་ཁྲིད་འགོ་འདི་ནས་ད་རིང་ཁྲིད་མཚམས་བར་དུ་རང་སྦྱོང་ཡག་པོ་གནང་ཤོག་ཨ། འོ་ལགས་སོ། ཐུགས་རྗེ་ཆེ།